Losar Tashi Delek to all my Tibetan friends in Western འཛམ་གླིང་ཁྱོན་དུ་ཡོད་པའི་བོད་མི་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ནི་བོད་མིའི་ཁྱིམ་ཚང་རྣམས་མཉམ་དུ་འཛོམས་ནས་ལོ་གསར་པར་བསུ་བ་ཞུ་བའི་མཚོན་དོན་གྱི་ཉིན་མོ་ཞིག་ཡིན་པ་དང་། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་། ནང་ཁྱིམ་དུ་རོ་བཅུད་ལྡན་པའི་ཞལ་ཟས་ལ་རོལ་ཞིང་། ཚང་མས་དགུ་ཐུག་མཉེས་པོ་བྱུང་ཡོད་པའི་རེ་བ་ཡོད། ངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་གསར་ལ་འཚམས་འདྲི་ཞུ་རྒྱུ་ཡིན། ཁོང་ནི་ང་ཚོ་ཚང་མར་བློ་སྐྱེད་སྦྱིན་མཁན་གྱི་སྐྱེས་བུ་ཆེན་པོ་ཞིག་རེད། ཁོང་གིས་ཞི་བདེ་དང་བྱམས་སྙིང་རྗེའི་བཀའ་སློབ་གནང་བ་ཁག་དུས་རྒྱུན་ལས་ལྷག་པའི་འཛམ་གླིང་ནང་ད་ལྟ་དམག་འཁྲུག་དང་རང་གནས་བསྐྱུར་དུ་བཅུག་པ། བཀྲེས་སྐོམ་གྱི་དཀའ་ངལ་ཡོད་པའི་སྐབས་འདིར་སྔར་བས་འོས་ཤིང་འཚམས་པར་གྱུར་ཡོད། བོད་ནང་དུ་ལོ་གསར་སྲུང་བརྩི་ཞུ་མཁན་གྱི་བོད་མི་ས་ཡ་མང་པོ་ཡོད་པ་རྣམས་ལ་ཡང་ང་ཚོས་འཚམས་འདྲི་ཞུ་རྒྱུ་ཡིན། ང་ཚོ་ཁྱེད་ཚོའི་མཉམ་དུ་ལངས་ཡོད། ཉི་མ་གཅིག་ཁྱེད་ཚོ་ཚང་མ་བོད་ནང་དང་འཛམ་གླིང་ས་ཕྱོགས་གང་སར་རང་དབང་སྒོ་ནས་སོ་སོའི་གཉེན་སྤུན་སར་བསྐྱོད་དེ། ལོ་གསར་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཚེས་པའི་རེ་བ་བྱེད་ཀྱི་ཡོད། ཁྱེད་ཚང་མར་སླར་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། དུས་ཚོད་འདི་མཉམ་འཛོམས་དང་དགའ་སྐྱིད་ལ་རོལ་བ་ཞིག་བྱུང་བ་དང་། ངས་ཆུ་སྟག་གི་ལོ་འདི་ཕུན་སུམ་ཚོགས་པ་ཡོང་བའི་སྨོན་འདུན་ཞུ་གི་ཡོད། I wish you a prosperous year of the water tiger, and I again wish everybody all the best.